ཡ་ཚང་མ་ལ་སྒེར་དུ་བྱས་པ་དེ་བཀྲ་ཤིས་བདེ་ལེགས་ལབ་ལོ། ད་རིང་གི་བརྙན་ཐུང་ཡ་ཞོགས་ཀའི་ཆུ་ཚོད་6་དང་སྐར་མ་39། དེ་མ་མ་གསུམ་ཙམ་སི་ཊར་ཊི་བྱས་འདུག་ར། ཨ་ནི་ད་ད་རིང་ང་ཚོ་ག་པར་འགྲོ་ཡ་ལབ་ན་ད་རིང་གནས་མཇལ་འགྲོ་ཡ་རེད། ག་ཤ་པགས་པ་སའིཌ་དེ་བ་ད་ཨ་ནི་ག་ཤ་པགས་པ་ཕག་མོ། ད་གནས་ཁ་ཤས་ཤིག་ཡོད་ལབ་སོང་ཡ། གནས་རེ་ད་ལྔ་ཙམ་དྲུག་ལྔ་ཙམ་དྲུག་ཙམ་ཡོད་ས་རེད་ཡ། ད་འགྲོ་དེ་ཡ། ལྟ་ཡ་ར་དེ། ཡ་ཨ་ནི་ཏིས་སྟོན་གྱི་དེ་ཆུ་བོ་ར། གཞན་པ་ཨེ་འདི་རིང་པོ་ད་སྟོན་ཐུབ་ས་མ་རེད་ཡ། ཕལ་ཆེར་ན་ད་གནས་མང་པོ་མཇལ་བོ་ར། ཨ་ནི་དུས་ཚོད་ཁ་ལོ་ད་ཡོད། ལོ་བརྙན་ཐུང་ཡུན་རིང་པོ་ཆགས་བསམ་གྱི་འདུག་ཡ། སོ་འདི་ཏིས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 ་སྟོན་འོ་ར། ཡ་ཨ་ནི་བརྙན་ཐུང་སྤྲོ་བྱུང་ན་དགའ་རྟགས་སྤྲད་ར། ཨ་ནི་ཚོགས་ཞུགས་གནང་མིན་ཚོགས་ཞུགས་གནང་། ཨ་ནི་ངའི་ཨིན་སི་ཊ་གྷ་རམ་ན་ཡ་དེ་ཕོ་ལོ་བྱེད་མིན་ཕོ་ལོ་བྱེད་རོགས། དེར་སྤྲད་འོ་ར། དེ་ལ་ཁྱོད་ཚོ་ཨབ་ཌེ་ཊི་སླེབས་འོ་ར་ཡ། འོ་འདི། ད་ག་རི་ཚེར་ཁ་འགྲོ་དུས་ཡ། ག་རི་དང་པོ་ལ་ད་ལར་ཡ་ཆུ་ཚོད་7་པ་ལ་ཤི་པ་ལ་ཡིན་མ། སོ་ག་རི་སྒུག་དེ་ཡ། ད་རོགས་པ་ཅིག་ཡོད་རེད་ཡ། ང་ཚོ་མཉམ་དུ། ཨ་ཅག་ཅིག་ཡོད་ས་རེད། ཨ་ཅག་ཅིག་དང་ཅོ་ཅོ་ཅིག་ཡོད་ས་རེད། སོ་ཡ་ཨ་ནི་ཆུ་ཚོད་7་པ་ཟིན་ལ་འདུག་ཨ་ནི་ག་རི་ཞོན་ཨ་འགྲོ་ར། སི་སི་ཆི། Peace out, guys. Peace out. ཡ་ད་དེ་ད་6་དང་41་རེད་ད། ཕ་ད་ད་གངས་ཡ། གངས་གོ་རྒྱ་ད་ད་ལ་དྭགས་སའིཌ་ད་བི་ལོག་ཡིན་ས་རེད་ཡ་ཉི་མ། དང་བི་ལོག་འགྲོ་ལ་སི་ཡ། ཨ་ནི་སྒོ་ཕྱེ་ཡ་ཏང་ཧ་མ་སི་ཡ། ཁ་ཤས་ནི་བི་ལོག་འགྲོ་ལེ་ད་ཁ་ཤས་སྒོ་ཕྱེ་ཡ་ལེ་ད་ཡ། ལས་ནི་སྡེ་བ་ལ་ཧ་གོ་དངོས་གནས་ཡ། ཁ་ན་ན་སྡེ་བ་ལ་བི་ལོག་ཆགས་ཡ་ན་ལེན་ད་སྡེ་བ་པུ་ར་ག་རི་པུ་ར་ཇེ་ཀེ་ཡ་ཅིག་ལི་རེད་ཡ། ཇམ་མུ་ཀ་ཤི་མིར་ཡ་ཅིག་ཡ་ད་ད་འགྲོ་ར། ཨ་ནི་ཏིང་ངེ་ནས་བྱེད་གོ། Shabba made another one. That's my time. That's my time, baby, don't trip. Shawty, you're mine, you're number two. Me and she hating, but I'm making hits. I'm in the studio cooking all day. That's my time, baby, don't trip. Shawty, you're mine, you're number two. Me got she hating, but I'm making hits. I'm in the studio cooking all day. They don't see, ག་ལེ་ཡ་ཡོ། དང་པ་དེ་འཐེན་དེ་ཁོང་ཚོ་ལས་ཀ། That's my time, I'm gon' shine. ཁྱེད་ཚོ་མི་ཆེན་པོ་ཅིག་བཏང་ནི་དེ་ཡ། ཁོ་ལ་སོ་ཤེས་ཚང་མ་སྙན་པོ་མི་འདུག་ཁྱོད་ག་རང་ཉན་ཤེས་གང་རེད་སུས། རྒྱབ་ནི་ཁ་བཏང་ནི་དེ་བཅོས་ཡ་མི་འདུག་རྒྱབ་ལ་ལས་ཀྱི་རེད་མི་ཚེ་གང་ཚ། ཁོ་ལ་སོ་ཤེས་ཚང་མ་སྙན་པོ་མི་འདུག་ཁྱོད་ག་རང་ཉན་ཤེས་གང་རེད་སུས། རྒྱབ་ནི་ཁ་བཏང་ནི་དེ་བཅོས་ཡ་མི་འདུག་རྒྱབ་ལ་ལས་ཀྱི་རེད་མི་ཚེ་གང་ཚ། ཝེ་དེ་ལ་ཅིག་ལྟ། ང་འགྲམ་ནི་ཅང་བུ་ཁྱོད་ན་དཀའ་ལས་ཅིག་རྒྱག་མི་ཚེ་གང་ཚ། ཕེ་ཀེ་གང་སོས་ནག་པོ་ཡང་ལ་དེ་ཡ་ཡིན་པས། སྤྱོད་པ་ནི་ཅི་གང་ཅི་འདོད་མེད། རྣམ་པ་ནི་འོ་མ་ནི། ད་ནི་ལས་ཤ་འདི་གང་ལས་ཤ་ཨ་མ་སེ་ཁུ་ཡོད་གང་ལས་ཤ་གི་ང་ད་གང་མཐོང་མ་མྱོང་གི་ར། ཡོད་སྙིང་རྗེ་མོ་གང་ཡང་ཤ་ད་ནི་ལས་ཤ་ད་འུ་ན་འུ། Came a long way. Some punks wanna clout chase. Screaming 2020, bet you ain't got no penny. Spend a gun for my mommy, but I watched all the way. Got a plenty shows on the way. Money records we don't play. You were sleeping on me on my knees when I pray. Took a flight to the south, touchdown, sold out, and no doubt, Mac load. Every time you come around, you know we gon' shut it down, everything, boy. I'm a graduated from the streets. A lot of G's know how I keep it real, me. Why you hating on a homie from the city? Let me shine, I get better with the time. Blessed cause bitch, GPS from a better way. Fucked up, I was stressed, VVS put me in a better shape. Fucking pussy, little focus, that's a jealousy. Ain't a stranger to the death, so what the fuck you telling me? Ain't a stranger to the death, so what the fuck you telling me, huh? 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 Let's go. That's my time, baby, don't trip. Shawty, you're mine, you're number two. དེ་ཁ་ཤ་རེད་འདུག་ད་ད་ལྟ་ང་ཚོ་ཡང་ནི་མ་དེ་ཡིན་པ་ཡ། ཀི་ལོ་མི་ཊར་ཡ་གིས་གིས་སྤང་ལོང་ཚོ་ལ་ཡིན། ང་དེ་ཡོང་དུ་སི་ཚང་འགྲོ་བྱས་ཤོག Damn, Jensen, slow down. ཡ་ད་ད་ལྟ་ཡ། བྷི་རེག་ཕ་སི་ཟ་ཡ་ཅིག་ཏུ་བཀག་ཡིན་པ་ཡ། ག་བ་བཀག་ཡིན་ན་དེ་ལ་བཀག་སི་ཡ། ཏན་ཌི་བྷི་རིཇ་ལས་དེ་མ། བ་ལ་གཙང་པོ་ཆུ་ད་ད་ཡ། ལྗང་གུ་ལྗང་གུ་རེ་ཆུ་གཙང་མ་དེ་མ། འདི་ལ་ག་འདི་ལ་བྷི་རེག་ཕ་སི་ཟ་ཡིན་པ། འདི་ལ་བྷི་རེག་ཕ་སི་ཏི་ཞིག་ཟ་ཡིན་པ། ཨ་མ་ང་ཚོ་དེ་ད་ཨ་ཅག་དེ་བྱས་པཱ་ལགས་ག་རེད། དེ་ལ་minus5་རེད་ཤག་གི་ད་ལྟ་ཡ། ཨ་ནི་ལམ་ཁ་མང་པོ་དམིགས་བསལ་མ་སྟོན་གོ་ར། ད་ལྟ་པ་སྟོན་སྟོན་ར། གཞན་པ་ལམ་ཁ་སྟོན་འདི་ན་ལེན་ད་བི་ཌི་ཡོ་ཡུན་རིང་པོ་ཆགས་རེད་ཤག་འོ་འདི་གས་ད་ལྟ་བྷི་རེག་ཕ་སི་ཤག་ཨ་ནི་ཁ་ཐུག་རྗེས་ལ་གནས་མཇལ་ས་སླེབས་ན་གནས་མཇལ་ས་ཌའི་རེག་མཇལ་བ་ར། ཡ་ཡ། God must be crazy. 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 ད་གདོང་གས་འདུག་ཨ་མ། གདོང་གས། Minus5་རེད་ད་ཟླ་བའི་ཨ་མ། ལག་པ་པུ་ར་འཁྱག་ཡོད་འདུག་གཞན་པ་ད་དམིགས་བསལ་མི་འདུག་ད་བྷི་རེག་ཕ་སི་ཟ་འདུག་ར། ཡ་ད་བྷི་རེག་ཕ་སི་སླེབས་ཡ། དེ་ཨ་ལུ་པ་ར་ཊ་དང་ཆ་ཞིག་ཡིན་པ། ཉི་མ་གི་ལེན་པ་ཁ་ན་ཡོད་འཁྱག་ཡོད་འདུག་པ། དང་མོ་ཨ་མ་འོ་ད་པ་འདུག་ད། ཨ་ཅག་འདུག་འདུག་ད། ད་དྲན་པོ་འདུག་ཉི་མ་གི་དེ་ད་ཁ་ལག་ཟ་ཡིན་པ། འདི་ཁ་ལག་ཟ་ཨ་ནི་རྗེས་ལ་ཐུག་ར། ཡ་ཡ། བའི། ཡ་ད་ད་ལྟ་ཁ་ལག་ཟ་ཟ་ཡིན་ར། ད་ད་ལྟ་ག་རེ་ན་ཤེས། ཨ་འགྲོ་ར་ཡ། ཏན་ཏི་བྷི་རིཇ་གི་ཕར་སའིཌ་འགྲོ་བར་ད། ག་ལེ་ག་ལེ་ཡ། ད་ད་ལྟ་འགྲོ་ར། ཨ་ནི་སི་སི་བྱས་གནས་མཇལ་ས་སླེབས་ན་ཁ་ཐུག་གནས་མཇལ་ས་ལ་མཇལ་བ་ར། གཞན་པ་བི་ཌི་ཡོ་རིང་པོ་ཆགས་རེད་ཤག་ད་ལྟ་ཆུ་ཚོད་1་དང་ཕྱེད་ཀ་འགྲོ་ཡ་རེད་ས། ཆུ་ཚོད་1་དང་ཕྱེད་ཀ་ཁོ་ནས་འགྲོ་ཡ་རེད། Minus5་རེད་ད་ཉིན་པོ་ར། ཡ་ད་ཆུ་ཚོད་ཡ་1་དང་ཕྱེད་ཀ་བྱས་ལ་གཞི་ནས་སླེབས་ཤག་ཁ་ཤ་པགས་པ་ཡ། ད་འདི་ཁ་ཤ་པགས་པ་རེད་ཤག་ཏྲི་ལོ་ཀི་ནཱཐ་ཊེམ་པལ་རེད་ཤག་ད། སང་རེད། ཁ་ཤ་པགས་པ་ག་འདི་རེད། པགས་པ་ནང་ལོགས་རེད། མི་མང་པོ་འདུག་ད། ག་རེ། ཚོ་ག་ཅེར། ཅི་ག་ཅེར། ཚོ་ག་ཅེར་ད། ཚོ་རེད་ས། ཚོ་ག་ཅེར། ང་ཚོ་སྔོན་ལ་འགྲོ་ཟེར་ལབ་ཡིན་པ་ང་ཚོ་རྗེས་ལ་སླེབས་སོང་། སྔོན་ལ་འགྲོ་ཟེར་ལབ་ད་ག་ཡ་ད་ད་ལྟ་ཡ། འདི་ནང་ལོགས་འདི་མཇལ་ཚར་ཡིན་པ། ཕ་ནང་ལོགས་འདི་ཡ། ཕ་གི་ནང་ལོགས་ལ་འདི་འདུག་ཁ་ཤ་པགས་པ་དང་ཁ་ཤ་པགས་པ་སྤྱན་རས་གཟིགས་ཨ་ནི་སྒྲོལ་མ་གཉིས་ས་གཅིག་འདུག་ཡ། ནང་ལོགས་ལ་ཀེམ་ར་ནི་རྒྱག་ཆོག་མི་འདུག་སོ་འོན་ཏེ་ཨ་ནི་ཀེམ་ར་རྒྱག་ར་མ་སོང་ར། ད་ད་ལྟ་མར་ཐོན་ཡིན་པ། ཨ་ནི་འདི་ལ་བསང་འདུག་དེ་ར། ལག་པ་འདི་ལྟ་ཡ་བྲིས་འདུག་ཨ་ནི་ད་ཕ་ཅིག་འདི་བར་འགྲོ་ན་ཨ་ནི་འདི་འདུག་མཆོད་མེ་སྤར་ཡ་འགྲོ་ཡ། འོ་འདི་འདུག་ར། ད་ད་འདི་མཇལ་ར། འདི་ནང་ལོགས་འདི་ཁྱོད་ཚོ་ལ་སྟོན་ར་མ་སོང་། སྟོན་འོར་ཆོག་མི་འདུག་ཡ། ཀེམ་ར་ཚོ་རྒྱག་ཆོག་མི་འདུག་ཨ་ནི་འདི་ལ་ཏྲི་ལོག་ན་བསྡད་ཅིག་ཡ། ཤིབ་ཅིག་ཁོ་རང་རེད་ད། ཡ། ནང་ལོགས་སྤྱན་རས་གཟིགས་འདུག་ཨ། སྤྱན་རས་གཟིགས། སྤྱན་རས་གཟིགས་དང་སྒྲོལ་མ་གཉིས་ས་གཅིག་དང་། ཨ་ནི་ག་རེ་དང་། འཕགས་པ་དང་། ང་ཡང་འཕགས་པ་ཡག་པོ་མཇལ་མ་སོང་། ང་ངོ་ཤེས་མ་སོང་། འཕགས་པ་ག་འདི་རེད། དཀར་པོ་གཅིག་དང་ཨ་ནི་ག་རེ། ཁ་ཅིག་ད་ནང་ལོགས་འཛུལ་ལ་ལན་པོ་ར་འགྲིག་དགོས་འདུག་ག་རེ། ང་ལན་མི་འདུག་ཡ། ཨ་ནི་གཅིག་བྱས་ན་ད་རིང་ཁྱེད་ཚོ་ལ་ད་འཕགས་པ་སྟོན་ར་མ་སོང་ར། ད་ག་རང་འགྲོ་རེད། ཏྲི་ལོག་ན་ལས་དེ་ཡ། བརྙན་ཐུང་གི་རིང་པོ་ཆགས་ཡོད་དེ་ཡ། གཅིག་བྱས་ན་ཡ། ཨ་ནི་གནས་ད་ལྟ་གཞན་པ་ཚོ་ངེད་ཀྱི་སང་ཉིན་རྗེས་ཀྱི་བརྙན་ཐུང་ལ་སྟོན་དགོས་ར། རྗེས་ཀྱི་བརྙན་ཐུང་ལ་སྟོན་དགོས། ཨ་ནི་གཞན་པ་བརྙན་ཐུང་ཡུན་རིང་པོ་ཆགས་ཡོད་དེ་ཡ། སོ་ཡ་ཨ་ནི་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་ར། ཚོགས་ཞུགས་གནང་མེད་ན་ཚོགས་ཞུགས་གནང་། འདི་ཤིབ་ཅིག་རེད་ཤག་ཤིབ་ཅིག་འདི་ཆེ་ཤོས་དེ་ཤུ་ཆེ་ཤོས་དེ་ཡ་ནང་ལོགས་ཕག་པ་ཤུ་ཆེ་ཤོས་མི་འདུག་ར། ཡ་མི་མང་པོ་བསྡད་ན་སྐུ་ཞབས་རེད་ཡ། ཡ་ད་ད་ལྟ་ཨ་ནི་ཕག་པ་མཇལ་ཚར་ཡིན་ར། ད་ད་ལྟ་ཕག་མོ་ལ་འགྲོ་ཡིན་པ། བརྙན་ཐུང་རིང་པོ་བྱས་ཡོད་ར། འོ་འདི་གི་ཨ་ནི་རྗེས་ཀྱི་བརྙན་ཐུང་ལ་སྟོན་དགོས་ར། ད་ལྟ་བར་དུ་འདི་ག་སོ་དུ་ཆེ། ཨ་ནི་ད་ད་ར་གང་ཡོད་ཀྱི་ཏོ་ག་འདྲ་དུ་འགྲོ་ར། ང་གང་ད་ལྟ་ལག་པ་ལ་ད་ར་མ་སྟེ་ཡ། ང་first time་མཐོང་སྐོར་ད་གང་ཡིན་འདི་རོ་ཡ། ད་གང་ཐག་རིང་པོ་ནས་མཐོང་ཡ་ད་མཐོང་མྱོང་ཡོད་ར། དམ་ས་ལ་ཚར་གཅིག་གང་གང་གང་འགྲོ་མཐོང་ཡ་མཐོང་ཤག་ཡིན་ནའི་འདི་འགྲམ་འགྲོ་མཐོང་མ་མྱོང་ར། ད་རིང་ཉི་མ་ཡག་པོ་དཔེ་ཤར་ཤག་གནམ་གཤིས་ཡག་པོ་དཔེ་ད་རིང་ཡ།